ཚང་མ་ལོ་ལ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། པཱ་ལགས་ང་གཉིས་ནས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མཐོང་ཟིན་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་གིན་ཡང་ཨིན་ཊྲོ་ཅིག་ལབ་དགོས་ལབ་དགོས་བསམ་ས་ཡ། ཨ་ནི་ནང་ནས་ཡང་ཅ་ལག་འགྲོ་གི་ཅ་ལག་ཅིག་ལེན་མེད་ན་འགྲོ་བསམ་ཨེ་འདི་ཆ་སོང་། ད་པཱ་ལགས་ང་ཡིན། རང་ཅིག་གི་གནམ་ཐང་ལ་འབྱོར་སོང་། ཅེག་ཨིན་ཚང་མ་བྱས་ཚང་མ་བྱས་ཚར་ཡིན། ད་ཏིས་བསྡད་དེ་ཡོད། ཨ་ནི་སྐད་ད་སྐར་མ་55ལ་ཨ་ནི་བོ་ཌིང་རེད། ད་དེ་རིང་གི་བརྙན་ཐུང་འདི་ཨ་ནི་ག་རེ་ཆགས་ཡོད་འདུག་ལབ་ན། ད་ང་ག་ལ་རང་ཅིག་ད་ང་ད་ཁ་སང་ནས་ཚོང་རྒྱག་བསྡད་ཡོད་ར། ད་ང་ཚོང་རྒྱག་གི་ཨ་ནི་ང་དུས་ད་ང་གཞིས་ཆགས་ལ་འགྲོ་བ་ཁེལ་སོང་། ཨ་ནི་ད་ག་རེ་བྱས་ནས་འགྲོ་ཡིན་པ་དོན་དག་འདི་ཨ་ནི་ཁྱེད་རང་ཚོ་གཟིགས་གཟིགས་བྱས། ཨ་ནི་ངེད་ཀྱི་རྗེས་མ་བརྙན་ཐུང་ནང་མཐོང་གི་རེད། ཨ་ནི་ཚང་མ་ལོ་ངེད་ཀྱི་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་། ང་ཚོ་ཕྱི་དྲོ་ཆུ་ཚོད་9པ་ལ། 8:55ད་9པ་ལ་འགྲུལ་རང་ཆུ་ཚོད་ཕ་གི་ལ་ཆུ་ཚོད་11ལ་སླེབས་ཀྱི་རེད། ཡ་ཡ་རྣམ་པ་ཚོ་ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཁ་ལག་ཟ་རེད་མོག་མོག་སི་པན། མོག་མོག་ག་རེ་དགོས་རེད། ཡག་པོ་ཞིག་ལ་ད་ཅའོ་ཡོང་ལ་ད། Tomato sauce. པཱ་ལགས་དེ། སྤོ་སྤོ་དེ། སྤོ་སྤོ་དེ་མོག་མོག་རྐང་གསུམ་མི་ཞིག་མོ་ས། འདུག་གི་མ་ཡིན་ད་མིག་གསུམ་དེ་ཡིན་ད་དེ། བེ་ཊི་རི། ང་ཚོ་བེ་ཊི་རི་རྫོགས་འགྲོ་ཡོད་ད་ར་ཡ་ཤི་རྒྱ་ད་དེ་འུ་ཚོ་རྒྱ་ནས་སྐད་ཤེས་འདི་ཡ་10%ནས་ཤི། ཚ་རུ་དེ། དེ་མོག་མོག་དེ་ས་ཆེ་ནོར་མི་འདུག་མོག་མོག་དེ་ག་རང་འདུག་ཀག་རི་དེ་ག་རང་འདུག་སི་པི་དེ་ག་རང་འདུག་ང་ད་ཚ་རིང་བྲལ་འདུག་མོག་མོག་ཨ་ས་ཆེ་ནོར་མི་འདུག་མོག་མོག་ཟས་ར་ལ་ཀག་རི་གོ་དྲན་པ་འོ་ཇི། མོག་འདི་རེད། མོག་མོག་རེམ་ཟ་དེ་ཤི་དེ། ཚང་མས་ཟས་དུས་ལ། མ་ར་བའི་རྒྱུ་མ་ར་བའི་རྒྱུ། First bite. Expect ཡོད་དེ། Expect གི་གམ་ཕྱིན་ར་དེ་ཅོ་ཅོ། Expectation དེ་གམ་ཕྱིན་ར་ཅོ་ཅོ་གོ་བ་བཏང་ལ་བ་དེ་ལ་བཏང་། ང་རྒྱ་གར་ཡོང་དགོས་ཀྱི་མ་ར། སད་པ་དངོས་གནས་བསོད་ནམས་ཆེན་པོ་རེད་ཤག་དཀོན་མཆོག་མཁྱེན། དེ་རིང་ག་རེ་ར་ཞིག་བྱུང་ཡང་། གདོང་ལེན་ཅི་བྱེད་མི་ཚེ་མདུན་སྐྱོད་བྱེད་རྒྱུ་རེད་ཤག་དཀོན་མཆོག་མཁྱེན། མ་དེ་རིང་ཡང་བསྐྱར་གཉིད་ཅིག་སད་པ་དངོས་གནས་བསོད་ནམས་ཆེན་པོ་རེད་ཤག་ད་དེ་ཨ་མ་བི་ཌིའོ་ཀོལ་ལི་འདུག་ཨ་མ། ད་བི་ཌིའོ་ཀོལ་བྱེད་དེ་ང་ཨ་ཅི་ལེ་ཤི་ལ་ས་ཨ་མ་ཡ་ཊའི་མིང་འགོ་ཚུགས་མ་ར་ཡིན་མ་ད་མ་ཡ་ཐུབ་དེ་ཞིག་ད་ད། ད་དང་པོ་ཡག་པོ་བྱུང་ཞིང་ང་ཚོ་བརྡ་བཟོས་དང་འཕྲིན་བཅོལ་དང་ཚང་མ་བྱེད་དོ། Good news རེད། ཨ་མ་ good news རེད། ལས་ཀ་རག་སོང་། ལས་ཀ་ཤི་ནི་ལས་ཡིན་ལ་སིན་ཅོ་ལས་ཀ་རག་སོང་། ཊི་ཕིན་ད་ཚང་མ་སྟོན་གྱི་དཔེ་ཡག་པོ་རེད། ལགས་སོ་ཨ་མ་ལ་ལམ་འགྲོ་ཡོད་རེད་ལེ། ཏེ་བེ། ཏེས་ཀོ། གྲ་སྒྲིག་ད་ཚང་མ་རེད་དེ་རེད་བྱས་ད་སྐྱིད་པོ་བྱུང་དེ་ད་དཔེ་སྐྱིད་པོ་བྱུང་ཟེར། ཧའི་ལ་ད་ངེད་ཀྱི་བི་ལོག་ལ་ཧའི་ལ་ད། ད་ངོ་ཚ་རེད་དེ་མ་ལ་ད། ཞོགས་སྔ་པོ་བློ་བཟང་ཐུག་པ་ལས་ཁ་ད་ཡོད་པ་ལས། ཅོ་བློ་བཟང་ལས། ཆུ་ཚོད་6་པ་ལ། ཆུ་ཚོད་7། ང་ཚོ་ང་ཆུ་ཚོད་5་པ་ལ་ཡིན་པ། ཚང་མ་ལན་ཅ་ལག་ཚང་མ་གྲ་སྒྲིག་བྱེད་ཡག་བྱེད་མ་ཆུ་ཚོད་5་པ་ལ་ཡིན། ཨེག་སི་བི་ཤན་ཏ་རིག་19་ལ་ཨེག་སི་བི་ཤན་སླེབས་དགོས་རེད་ས། འདི་ག་ཅི་ཁོ་ཁོ་རོ། ཨོ་ད་དེ། ཞོགས་ཀས་ཁོ་རང་གནམ་གྲུ་མི་ཨེ་འདྲ་འོང་འདུག་དེ། ཚང་མ་རེད་ཞོགས་ཀས། ཚང་མ་བེང་ལོར་འགྲོ་ཡོད་རེད་ཤག་མ་དེ་རིང་ཡང་བསྐྱར་གཉིད་ཅིག་སད་པ་དངོས་གནས་བསོད་ནམས་ཆེན་པོ་རེད་ཤག་དཀོན་མཆོག་མཁྱེན། དེ་རིང་ག་རེ་ར་ཞིག་བྱུང་ཡང་། གདོང་ལེན་ཅི་བྱེད་མི་ཚེ་མདུན་སྐྱོད་བྱེད་རྒྱུ་རེད་ཤག་དཀོན་མཆོག་མཁྱེན། མ་དེ་རིང་ཡང་བསྐྱར་གཉིད་ཅིག་སད་པ་དངོས་གནས་བསོད་ནམས་ཆེན་པོ་རེད་ཤག་དཀོན་མཆོག་མཁྱེན། དེ་རིང་ག་རེ་ཨ་མ་ལ་ང་ཡི་གནམ་གྲུ་ནང་ཞོན་ས་ཡིན། ཨ་ནི་ཨོ་ཏིས་ཅིག་ཁ་པ་དེ་ཅིག་གཟུགས་པོ་རིང་ཆ་རེད། པ་ལས་ཧ་ལས་ལ་གཟུགས་པོ་རིང་ཆ་རྐང་པ་དེ་ཐུག་གི་འདུག་ལ། ཨ་ནི་ཐུག་གི་འདུག་ཟེར་གི་བས་ནང་ད། གནམ་གྲུ་ནང་ལ་ཡ་གཟུགས་པོ་རིང་རྐང་པ་རིང་ཆ་ཡིན་ཟེར་ཨ། ཨ་ནི་ཉི་མ་ཡག་པོ་ཤར་འདུག་ཤག་ད་བེང་ལོར་ད་ནི་ཚད་པ་ཡོད་རྒྱུ་གྲང་མོ་ཡོད་རྒྱུ་མ་རེད། འདི་ཨེ་མར་ཇེན་སི་གེ་ཊི་རེད་པ། འདི་གནམ་གྲུ་རིང་ལ་འདུག་པ་ལ། དོ། Pragati, Rutuja, ད་སྐྱིད་པོ་ཞིག་ཉན་ད་དང་པོ་ཡ། དང་པོ་ཆུ་ཚོད་12་ཆ་དང་པོ་ཟེར་ནས། ད་སྐྱིད་པོ་ཞིག་ཆུ་ཚོད་2་སྐྱིད་པོ་ཞིག་ཉན་ཡིན་པ་ལ་ཡང་ཐམ། For takeoff and landing. Should you wish to read, please use the light at the panel above. Our Hello 6 e-magazine is available for your reading. མ་དེ་རིང་ཡང་བསྐྱར་གཉིད་ཅིག་སད་པ་དངོས་གནས་བསོད་ནམས་ཆེན་པོ་རེད་ཤག་དཀོན་མཆོག་མཁྱེན། དེ་རིང་ག་རེ་ར་ཞིག་བྱུང་ཡང་། གདོང་ལེན་ཅི་བྱེད་མི་ཚེ་མདུན་སྐྱོད་བྱེད། ད་ནི་ང་ཚོ་བེང་ལོར་གནམ་ཐང་ནས་གཞིས་ཆགས་ཐོན་ནས་ཡོད། གནམ་གཤིས་ཚ་པོ་ཚ་པོ་འགྲོ་ཞིག་འདུག་བེང་ལོར་ལ་ནི། ད་ཆུ་ཚོད་5་སྐོར་གྱི་རེད། ཆུ་ཚོད་དང་པོར་ད་ཆུ་ཚོད་5་སླེབས་ད། གཞིས་ཆགས་ལ་ཆུ་ཚོད་5་ལ་སླེབས་རེད། དེ་རིང་ག་རེ་ར་ཞིག་བྱུང་ཡང་། གདོང་ལེན་ ཚིག་ཁ་ཤས་ནས་ཁྱེད་ཉིད་སེམས་ཁ་ཤས།